Okay, ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཆ་ཚང་95་vlog. ཨ་ནི་ད་བི་ཌི་ཡོ་ཡང་ཀོན་ཊི་ནིའུ་ལས་རྩིས་རྒྱག་ཡིན་པ། ད་ལྟ་ང་ཚོ་ང་ད་ལྟ་འདིར་སླེབས་ཡོད་ར། འཛམ་གླིང་སྤྱི་བསང་། ཨ་ནི་དེ་རིང་གི་ཉིན་མོ་དེ་འཛམ་གླིང་སྤྱི་བསང་རེད། ཨ་ནི་བོད་ཟླ་5་པ་ཚེས་པ་15། ཨ་ནི་འཛམ་གླིང་སྤྱི་བསང་གཟའ་ཟླ་བ་རེད་བྱས། ཨ་ནི་ད་ངས་རང་ཚོ་ལ་འདི་སྟོན་དགོས་བསམ་ཟེར་ཡ། ང་ཚོ་བིར་ག་ཅིག་ད་བིར་ལ་ཡོད། ད་འཛམ་གླིང་སྤྱི་བསང་ག་འདི་བཏང་དགོས་རེད། བཏང་སྟངས་དང་ཨ་ནི་དེ་ལ་ཡོད། ད་བིའུ་འདྲ་བོ་དང་ཚང་མ་སྟོན་དགོས་བསམ། རང་ཚོ་མཉམ་དུ་ཤེར་བྱེད་དགོས་བསམ་ཟེར་ར། ཨ་ནི་ད་ལྟ་དེ་རྒྱབ་ལོགས་ད་འོ་དེ་གུར་སྤུ་ད། འདི་རྒྱབ་ལོགས་ལ་གུར་ཡོད་རྒྱུ་དེ་ཚང་མ་དེ་རེད། ང་ཚོ་གུར་སྤུ་མཁན་དང་ཨ་ནི་དགོན་པ་གྲྭ་པ་བླ་མ་ཚང་མ་རྙིང་མ་དགོན་པ་གྲྭ་པ་རེད། བླ་མ་རོང་བོ་སྤྲུལ་སྐུ་ག་ཅིག་དགོན་པ་ག་ཅིག་གྲྭ་པ་རེད། སྐུ་ཞབས་རྣམ་པ་ཚོ་རེད། ཨ་ནི་དེ་ལ་ད་ལྟ་ཇ་ཚ་དུ་དུ་ཡོད། ཨོ་ཡུ་ཊུབ་ཨ་མ་ལགས་ལགས་སོ་ཆེ། Who am I? མིས་ཨ་མ་ལགས་ལགས་སོ། མིས་ཡུ་ཊུབ་ཨ་མ་ལགས། མིས་ཨ་མ་ལགས་མ་རེད་ད། མིས། མིས་མེ་ཌམ་ཡུ་ཊུབ་ཨ་མ་ལགས། ཨ་མ་ལགས་ཅིག་ལ་ད་དིང་དིང་གི་ཅིག་ཅིག་གི། ཨ་ནི་དེ་རིང་ང་ཚོ་ཨ་ནི་དེ་རིང་ག་རེ་ལབ་ན་ང་ཚོ་འདི་ལ་ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་འཛམ་གླིང་སྤྱི་བསང་། འཛམ་གླིང་སྤྱི་བསང་ལབ་ཡ་ཞོ། འོ་འདི་དུས་ཆེན་དེ་ཨ་ནི་དེ་རིང་རེད་ཚང་མ་ལ། ཨ་ནི་དེ་བཞིན་དུ་ང་ཚོ་རྙིང་མ་དགོན་པ་རི་མོ་སྤྲུལ་སྐུ་རིན་པོ་ཆེ་དགོན་པ་ཡོད་ར། རི་མོ་སྤྲུལ་སྐུ་དགོན་པ་ཁོང་རྣམ་པ་ལོ་རྟག་པར་རེ་བཞིན་ནས་དེ་བི་ལིང་ཕེ་ལོ་ཤིབ་ཕུར་ས་ཡོད་ར། ཨ་ནི་འོ་འདི་ལ་ཨ་ནི་བསང་གསོལ་ཁ་བཏང་ག་ཕེབས་ཀྱི་རེད། ཨ་ནི་དེ་རིང་ང་ཚོ་དེ་གནམ་གཤིས་དཔེ་ཡག་པོ་བསྟན་སོང་། གུ་རུ་རིན་པོ་ཆེ་ཐུགས་རྗེ་ཆེ་ལ། རྗེ་བཙུན་འཕགས་མ་སྒྲོལ་མ་ཐུགས་རྗེ་ཆེ་ལ། གནམ་གཤིས་དེ་ཡང་ཟིང་ལངས་ད་ཚ་བོ་ཚ་བོ་འགྲོ་སོང་། ཨ་ནི་དེ་ཨ་ནི་དེ་སི་ད་དེ་དེ་ད། དེ་སི་ད་སྔ་མོ། དེ་ད་དེ་དེ། ད་སྐམ་པོ་དེ་ཡས་ཟེར། སྒྲོལ་མ་ལགས། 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 ད་ད་ལ་མི་འགྲོ། ལྷ་མོ་ག་ལ་འགྲོ་བྱེད་མ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ཉུང་ག་ལ་ཡོད་ར། ལ། ཉུང་ག་ལ་ཡོད་ར། ཨ་ནི་འདི་ལ། ཨ་འདི་ལ་ཚང་མ་ལོ་བསང་གསོལ་ཁ་བཏང་པ་ལ་ཤི་ས་ལ། དགོན་པ་ཡོད། རི་མོ་སྤྲུལ་སྐུ་དགོན་པ་ཁོང་རྣམ་པ་གིས་ཨ་ནི་དཔེ་ཞལ་ལག་ཇུས་ཆུ་ད་ག་རེ་དགོས་དགོས་དེ་དཔེ་ཕུན་སུམ་ཚོགས་པ་རི་རྒྱལ་པོ་རབ། ང་རང་བོད་པ་ལ་ད་ཡིན་ག་ར། ཡིན་པ་ར། རྒྱ་གར་དབྱིན་ཇི་ད་སུ་གཅིག་དེ་སླེབས་ཐུབ་ན་ལ་ཨ་མའི་བུ་བུ་མོ་བསོད་ནམས་རེད་ད། རེད། ཁ་ལག་འདི་ང་ཤ་མེད། ཞལ་ལག་ཤ་མེད་དེ་གང་ལ་ཤ་མེད་རེད། ཨ་ནི་དཀར་ཟས་ཟླ་བ་ད་དེ་རེད། དཀར་ཟས་ཟླ་བ། ཨ་ཕ་ཞིག་ཟིན་ན་ད་ནི་དེ། ཨ་ད་ག་འདི་ཀིམ་ད་གོ་ད་ཨ་མ་ཟེར་ཨ་མ། ཨ་ནི་འཛམ་བུ་གླིང་གི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཨ་མ་ལགས་ཀྱི་ཨ་ནི་སྨོན་ལམ་ཡོད། གུ་རུ་རིན་པོ་ཆེ་ལ་སྨོན་ལམ་ཡོད། ཨ་ནི་སྒྲོལ་མ་ལགས་ཨ་ནི་ཚང་མ་ལ་སྒྲོལ་མ་སྒྲུབ་པ་ནང་བཞིན་ར། སྒྲོལ་མ་སྒྲུབ་བདེ་བ་ནང་བཞིན་ཨ་ནི་ག་ལ་ཡ་ལ་ན། ཧ་གོ་བ་བྱེད་ད། ཡིན་ར་རེད་ད། སེམས་པ་བཟང་པོ་བྱེད། ཧ་གོ་ས། སེམས་པ་བཟང་པོ། སེམས་པ་བཟང་པོ་བྱེད། གཙོ་བོ་དེ་སེམས་པ་བཟང་པོ། ཆོས་ཀྱི་རྩ་བ་དེ་སེམས་པ་བཟང་པོ་བྱེད། ད་ཕྱི་མ་ན་ལ་འབུམ་འབུམ་ས་ཡ་ལ་ལྷག་སེམས་པ་བཟང་པོ་གནང་རོགས་གནང་ཚང་མ་ལ། ཨ་ནི་ནང་མི་འཆམ་པོ་གནང་རོགས་གནང་། ཨ་ནི་ཕྱི་ནང་མི་འཆམ་པོ་གནང་རོགས་གནང་། ཨོམ་ཤཱན་ཏི། ཨ་ནི་རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས། ཨོ་ཐུགས་རྗེ་ཆེ་ཡུ་ཊུབ་ཨ་མ་ལགས། ཨོ་ཁེ། ཨ་ནི་ཡུ་ཊུབ་ཨ་མ་ལགས་ཀྱིས་ཧང་སང་ཡག་པོ་ལབ་སོང་། གཅིག་པ་གཅིག་རྐྱང་རེད། ང་ཚོ་དཔེ་བསམ་གྱི་ཡོད་ཨེ་འདྲ་རོགས་ལ། ཨ་ནི་ད་ཨ་མ་ཉི་མ་འོད་ཡག་པོ་ཤར་སོང་ད་གནས་སྐབས་ད་ལྟ་འདི་དུས་ཚོད་འདི་ལ། འདི་ངས་རང་ཚོར་བུ་མོ་སྟོན་འོང་དེ། ད་ལ་ད་མ་དེ། སིག་དེ་སོ་སིག་དེ་སོ་དང་ཉིན་དེ་ལ་སིག་དེ་སོ། ང་ཇ་ཤང་། ང་དེ་ཅན་སུར། ང་ཇ་ཤང་ང་ཆ་གོ། ཨ་ལེ་ཐུགས་རྗེ་གནང་ལན་པས། ལན་པས། ཨོ་ཁེ། ཨ་ད་པ་ཁབ་ཁབ་ཡོ། ཨ་ནི་མོ་རང་ངའི་བུ་མོ་རེད་ཟེར། བུ་མོ་ཆུང་བ་དེ་མོ་རང་རེད། ད་ལྟ་སྔོན་འགྲོ་གསུམ་པ་མ་རེད། སྔོན་འགྲོ་དང་པོ། སྔོན་འགྲོ་ད་ལྟ་སྔོན་འགྲོ་གཉིས་པ་རེད། ཨོ། ཐག་ལིང་ད་མང་པོ་འདུག་ཐག་ལིང་ཆུ་ད་ཚང་མར་ད་ཁ་ལ་བ་ལ་ཁུར་གིམ་ད་བ་པོ་འདུག་ད། བི་ལིང་པེར་ཆུ་སི་ཊར་ཊིང་པོ་ཡིན་ཊི་འདི་རང་རེད། དེ་ནས་མར་ང་ཚོ་བིར་གཞིས་ཆགས་འགྲོ་གི་རེད་ཡ། ཨི་ལུ་རོ་ཕྱོགས་ལ་འགྲོ་གི་རེད། གནམ་གཤིས་ཧང་སང་ཡག་པོ་འདུག་ཨ་ནི་རླུང་རྟ་ལྟ་གོ་ཕར་འགྲོ་ཡ། ང་ཚོ་ཕ་གི་གང་གང་རིས་ད་འོ་དེ་ཕར་འགྲོ་ཡ་རེད། རླུང་རྟ་ལྟ་ས་དེ། རྡོ་རྗེ་བྷའི་ཅིག་ཨ་ནི་འདི་གཉིས་ལ་ངའི་སྙིང་ཐུང་ལེན་པ་སྙིང་རྗེ་གྲོད་ཁོག་ལུག་ལུག་ཚང་མ་ཁོ་རང་རེད་ར། ད་ད་ཁོ་ངེད་ཀྱི་སྙིང་ཐུང་ལྟ་ནས་ད་ཁོ་སེམས་ཤུགས་འཕར་འདུག་དེ་ད་གྲོད་ཁོག་སྐམ་པོ་ཟེར་ཡིན་ལ། གཞུག་མ་ནེག་སི་ཊའིམ་དེ་ཊི་ཤར་ཕུད་པ་ན་སིགས་ཨེབ་མཉམ་དུ་ཡོད་ཀྱི་པས་ཡིན་ལ། པྲོ་མིས་ར། ཨོ་ཁེ། ཁོས་ང་ལ་མ་ལེན་ཧོར་ལུག་ཞིག་ཐེབས་ཏེ། ཁོས་ང་ལ་ཡ་ལ་ཟེར་མ་ལུག་ལ་ཟེར་ནས་ལུག་ཟེར་བ་ག་རང་ཁོར་ཅི་ཤ་ཡི་ར་མོ་ཊི་ཝེ་ཊི་ལི་ར་འོ་ཟེར་ལུག་ཡིན་པ་དེ་ཁོའི་སྤུ་གུ། ཨ་ར། ད་དེ་ཟམ་པ་དེ་པོ་ཊེག་བྱེད་ངེས་ཀྱི་རེད་ལ། འདི་བདེ་ལེགས་བིར་ཟམ་པ་ཁྲིད་དོ། ཨེ་ཧའི་ཝེ་ཌལ་དོ། སུ་གི། ནི་བསང་རླུང་རྟ་ཁྱེར་ཡོད། རླུང་རྟ་དང་དར་ལྕོག་ད་ལྟ་མང་པོ་རེད་ཡ། བསང་རྩམ་པ་ཚང་མ་ཁྱེར་ཡོད། དེ་རིང་། འདི་ཅི་ཁྱོད་རྩམ་པ་གང་ཡོད། རྩམ་པ་དེ། རྩམ་པ་ལ་མིང་ཅི་འདུག་ཡ། ཁེ་ད་བསང་དོ་བསང་ཁྲི་རིས་ཧང་སེ། བསང་དེ་བླུགས་ར་དེ་བླུགས་ར། ཁོ་ཚོ་བླུགས་ཁོ་ཚོ་བླུགས་དགོས་ལ། ཨ་ལས་ཞབས་བརྟན། ཞབས་བརྟན། ད་ལྟ་དེ་ལ་བསང་གསོལ་ཁ་འདྲ་བོ་ཞབས་བརྟན་ཕུལ་ཡས་ཟེར་ར། ཞབས་བརྟན་ཕུལ་ན་འགྲིག་གོ་རེད་ལ། ཁྱེད་ཚོ་ཡི་གྲོགས་པོ་རེད། མིང་ག་རེ་ལབ་འདུག་མོ་མིང་ག་རེ། ཨ། ང་དེ་ཤང་། ཨོ་ད་ས་ཁྱེད་ཚོ་གྲོགས་མོ་རེད། གྲོགས་མོ་འཆམ་པོ་ཡོད། ཨོ་རྒན་པོ་བྱས་ཏེ། ཨོ་ཁེ་ད་བསང་པ་རེད་ཟེར་ཟེར་ཡོ། Welcome to the Chosang vlog. ནུས་པ་ག་ཞིག་སྤྲུལ་སྐུ་འགྲོ་འདུལ་ཐུགས་སྤྲུལ་གྱིས་མཚོན་པའི་ཆོས་ལོངས་སྤྲུལ་སྐུ་སངས་རྒྱས་བླ་མ་ཡི་དམ་མཁའ་འགྲོ་བཀའ་སྡོད་ཆོས་སྐྱོང་གི་སྲུང་མ་འཛམ་གླིང་སྲིད་པའི་སྲོག་གཏོར། བཀའ་ཆོས་སྐྱོང་བའི་ཡན་ལག་གཞི་བདག་ཏུ་བཅས་པ་ཐམས་ཅད་ལ་གསོལ་ལོ། འབུལ་ལོ། མཆོད་དོ་གསོལ་ལོ། འབུལ་ལོ། ཁྱད་པར་དུ་རྒྱ་གར་འཕགས་པའི་ཡུལ་གྱི་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་སློབ་དཔོན་པདྨ་འབྱུང་གནས་མེས་པོ་སུ་རུ་འགྱུར་བའི་རྫུ་འཕྲུལ་གྱི་གནས་རྙིང་། ས་མི་འགྱུར་བྱང་ཆུབ་བི་རི་གི་ལུང་པ། ཆུ་མི་འགྱུར་རྫོགས་པ་ཆེན་པོ། གནས་མི་འགྱུར་སྔ་འགྱུར་དཔལ་ཡུལ་ཆོས་འཁོར་གླིང་གི་གདན་ས་འདི་ཡི། གུས་ལྡན་བརྒྱུད་པའི་བླ་མ་ཡི་དམ་བཀའ་དགོངས་ཕུགས་སུ་གནས་སུ་མཁའ་འགྲོ་ལྷ་ཚོགས་དང་བཅས་པ་ཐམས་ཅད་ལ་གསོལ་ལོ། མཆོད་དོ་འབུལ་ལོ། 谢谢，我都是。谢谢了，谢谢。哎，完了，完了。对对对。ཁྱོད་ཅིག་ལབ་དེ་ཡ། ཁ་ལོ། ཁ་ལོ། ཁ་ལོ་རེད། ནི་དེ་རིང་འཛམ་གླིང་སྤྱི་བསང་ར། ཨ་ནོ་འདི་ང་ཚོ་ལོ་རྟག་པར་སྦིར་ལ་འཛམ་གླིང་སྤྱི་བསང་ཚོགས་རེད། ཨ་ནི་མཉམ་དུ། ཨ་ནོ་འདི་དེ་རིང་ད་ལྟ་དེ་ལ་ཚོགས་རེད། འོ་འདི་བི་ལིང་ལ་ཚོགས་རྟག་པ་ཡ། ཨ་ནི་རླུང་རྟ་ད། མ་རེད། ད་འདི་ཚར་ར། ད་མཉམ་དུ་ཁྱོད་ཁ་ཅིག་ད་དེ་རིང་། ང་ཞེ་རོ་སོའི་ནང་ལོ་དྲན་ཁ་ཞུར་ད་གཞན་པ་ལ་མི་འདའ་ནི། ཞེ་མིང་ཁར། ཞེ་མིང་ལ་འོར་དེ། ཞེ་མིང་ཨ་མ་སྟ་གེ་ནའི་ས་ཀུན་ཆ་འོར་ད་93། ཨོ་ཁེ། ད་ད་ལྟ་ཚོགས་པ་གྲོལ་ཚར། ཚོགས་པ་གྲོལ། ཨ་ནི་ད་ང་ཚོ་རླུང་རྟ་ལྟ་ག་འགྲོ་ཡིན། ད་ལྟ་མི་མང་ཆེ་ད་ཐོག་ཁ་འགྲོ་ད། རླུང་རྟ་ལྟ་ས་གོ་ཐོག་ཁ་ཡོད་རེད། ཨ་ནི་ང་ཚོ་ཤི་གུ་ཏོ་རེ་བྱེད་པ་དེ་ཐོག་ཁ་ཏོ་རེ་རེད། ཨ་ནི་ད་ད་ལྟ་འདིར་ས་ཡ་མི་འོག་སུ་མང་པོ་འདུག་ཨ་ནི་དེ་གི་དེ་གི་བུ་མོ་ཨ་སྙིང་རྗེ་མོ་ཚང་མ་སླེབས་འདུག་ར། ཤ་ལ་སླེབས་འདུག་ཤ་ལ་སླེབས་ལས་སུ། ཨ་ནི་ཆུང་ངི། ད་ང་ཚོ་གྲོགས་པོ་གྲོགས་མོ་ཚང་མ་སླེབས་འདུག་ར། དེ་ནང་ལོགས་ལ། ཨ་ནི་དར་ལྕོག་ལེན་ས་ཡིན་པ། ཨ་ནི་ཐོག་འགྲོ་ཡིན། ཀེ་ཀེ་སོ་སོ་ལ་རྒྱལ་ལོ། ཨོ་ཁེ། ད་ང་ཚོ་ད་དེ་ད་མེན་རི་དེ་ལ་སེམས་པ་རི་མཐོ་ཤོས་དེ་ག་ལ། ཨ་ནི་དེ་ཤིང་དར་ལྕོག་བསྟན་ཡིན། ཤིང་སྡོང་དེ་རག་སོང་། ཤིང་སྡོང་ཅིག་ཅིག་དེ་བདམས་ཡིན་པ། དེ་ནས་མ་ཆེ་ཕ་བ་དེ་བས་ཕ་ཡོ། ད་དར་ལྕོག་ག་ཚོད་སྙོབ་ན་འོ་དེ་བདམས་ཡིན། ཤིང་སྡོང་ག་ཚོད་བཀོག་འདུག་ཨ་ནི་རླུང་རྟ་དང་དར་ལྕོག་ཚང་མ་དེ་དེ་རང་བལྟ་ཡིན། བྱང་ཆུབ་རླུང་རྟ་འདི་རེད། ཨོ་ཁེ། དེ་ལ་འོ་སི་མི་མང་ཞིག་ད་ལྟ་འདུག་རོ། ཁོ་དག་ཚེ་ཉང་ལེས། ཨེ་འགྲོ་ལ། ཤོ། ཁྱོད་དག་སང་མཉམ་དུ་ལེན་པ་དཀའ་ལས་ཡང་ལེན་པ་ཁྱོད་རང་། དཀའ་ལས་ག་ཚོད། ད་དེ་ཡ་ད་དེ་དར་ལྕོག་སྒང་ལ་རང་ཚོ་ཚེ་མིང་བྲིས་ཡིན་པ། ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་མཁན། ད་ལྟ་བར་དུ་ང་ལ་7K་སོང་མཁན། ངེད་ཀྱི་YouTube family ཚང་མ་ལ་ཡིན་ར། འདི་རང་ཚོ་ལ་ད་རང་ཚོ་ཚང་མ་ལ་ངས་ང་རང་ཐོག་ནས་ད་རླུང་རྟ་དང་འདི་ཚོ་ཅིག་བར་ཆད་ལམ་ཟེར་ག་ཅིག་འོ་དེ་ང་ལ་subscribe་བྱེད་མཁན་ཚང་མ་ལ་འོ་དེ་ང་བྲིས་ཀྱི་ཡོད། མིང་རེ་རེ་བྱས་ན་ང་ཧོང་མ་ར་ཚང་མ་ལ་ཡིན་ད། All subscriber. For all subscriber. SCU ག་རེ་ཚག་ཚག SCU SCUB RIBER subscriber. YouTube family ཆུ་ར། My ཆུ་ར། My YOUTUBE. My YouTube family. Family. FIMLI. Family. ཏེ་ཏེ་ཏེ་ནི། For all subscriber, my YouTube family. ཀི་ཀི་སོ་སོ་ལྷ་རྒྱལ་ལོ། ད་བར་ཆད་མེད་པ་ཤོག་རང་ཚང་མ་ལ། རླུང་རྟ་དར་བ་ཤོག་ཡ། ཡ། དེ་ན་མི་གར་དང་གར། རླུང་རྟ་དར་དང་དར། Subscriber དེ་ཚོ་དར་དང་དར་ལ། ངེད་ཀྱི་subscriber ཚང་མ་སེམས་པ་སྐྱིད་པོ་དང་ནད་མེད་ཚེ་རིང་། ཚང་མ་ལ་ལས་ཀ་ག་རེ་བྱས་ནས་བྱ་བ་ལམ་འགྲོ་འགྲོ་བ་ཤོག་སྨོན་ལམ་ཡོད་རང་ཚང་མ་ལ་ཡིན། This is for you. ད་ཡ་ཆང་རྒྱ་རུ་ཅིག་ད་ཡ་ད་དུ། སོ་སོ་སོ། ཨོ་ཁེ་ཉིན་གོ་ལ། ཁ་ལག་ཡོད་ཀྱི་ཚང་མ་སྤུས་དག་པོ་བྱས་ཨའི་ཊམ་མང་པོ་འདུག་ར། ཨ་ནི་རྙིང་མ་དགོན་པ་འདྲ་བོ། རྙིང་མ་དགོན་པ་འདྲ་བོ་རེད་ཚང་མ། ཨོ་ཁེ། ད་ལྟ་དགོན་པ་གི་ད་ལོ་རྟག་པར་ཁ་ལག་ཞལ་ལག་ཉིན་གུང་ལ་ཡོད་རེད་ར། ཨ་ནི་ཤ་མེད་རེད། ཨ་ནི་ཤ་མེད་དེ་ར་ཡིན་ནའི་བི་སྤུས་དག་པོ་གཙང་མ་བྱས་ཡ། ཨའི་ཊམ་ཚང་མ་རེད། ང་ཡིན་ནའི་བི་ད་ན་ག་སི་བླུགས་མེད་ར། དེ་ནང་ཀོལ་ཌྲིང་བྱས་མངར་མོ་འདྲ་བོ་དང་ཨ་ནི་ཨའི་ཊམ་མང་པོ་རེད། མང་ཆེ་ད་ཞལ་ལག་བྱེད་ཀྱི་འདུག་ཨ། དེ་གནམ་གཤིས་ཡག་པོ་འདུག་བྱས། དེང་ཁོང་དེང་མོ་རང་གིས་དེང་བི་ཌིའོ་བཟོས་ལ་ཟེར་གོ་གཞས་ག་རེ་གང་ཟེར་གཞས་ག་རེ་སྐད། པད་མ་འབྱུང་གནས། པད་མ་འབྱུང་གནས་བཟོས་རེད། ཨོ་གཞས་པད་མ་འབྱུང་གནས་བཟོས་ཡིན་ལ། ཨོ་དེ་ཁོ་རང་ཚོ་གཉིས་བཟོས་རེད་བྱས་ཡོ། དེང་གུ་རུ་རིན་པོ་ཆེ་ལ་བསྟོད་བསྔགས་རེད། ཨེག་ཊར་ཁོང་ཚོ་ཨེག་ཊར་ཁོ་རེད། ཨེག་ཊར་སི་མོ་རང་རེད། དེ་རིང་ང་ཅི་འཛམ་གླིང་སྤྱི་བསང་ལ་གུ་རུ་རིན་པོ་ཆེ་ལ་ཡ་དད་པ་ཕུལ་ཡ་རེད། གུ་རུ་རིན་པོ་ཆེ་སྐུ་པར་ཕ་ན་ཡོད་རེད། ཨ་ནི་མོ་གི་ཨ་ཅག་མོ་རང་རེད། མོ་རང་མིང་ལ་ཡོན་ཏན་རེད་ཟེར། སྤྱོད་པ་ཡག་པོ་རེད། བུ་མོ་སྙིང་རྗེ་ཡག་པོ་དཔེ་ཡག་པོ་རེད་ད། ར། དེ་ངེད་ཀྱི་ཐེངས་མ་དང་པོ་སླེབས་ཟེར། མོ་ངའི་བི་ལོག་ནང་། མོ་སྔོན་མ་སླེབས་ཚར་ཐེངས་མ་གཅིག་གཞས་འཁྲབ་མཁན་པྲོ་རེད། ཨོ་གཞས་དུ་ཧང་སང་ཡག་པོ་འཁྲབ་པ་རེད་ཡ། ང་མིན་རེད། མོ་མིན། གཞས་རྒན་ལགས་རེད་ཡ། གཞས་རྒན་ལགས། འདི་ལ་ད་གི་ཟེར་བ། ཨོ་ཁེ། ད་ང་ཚོ་སྒོར་གཞས་འཁྲབ་པའི་རེད་བྱས། ལ་ལ་སྒོར་གཞས་འཁྲབ་ཀྱི་འདུག་བི་ལིང་ལ་འགྲོ་བསྡད་ཡོད་རེད་ང་ཚོ། ཨ་ནི་རླུང་བུ་དཔེ་སྣ་ཚོགས་རྒྱག་འདུག་སྨུག་པ་འདུག་ད་ང་ཚོ་ནི་ཅོན་ཏ་ར་འགྲོ་བསྡད་རེད། ཅོན་ཏ་ར་ལ་རིལ་ཡུ་ཊུབ་བཟོ་འགྲོ་བསྡད་རེད། ཡུ་ཊུབ་བསྡད་བྱེད་དོ། ལམ་ཁ་འདི་རེད་ཤག་ཨ་ནི་འགྲོ་རེད་ཤག་ད་ང་མོ་ཊ་ཕྱི་ལོགས་ལ་ཐོན་ཡོད། ག་ཡིན་ན་ཀིའུ་དཔེ་འདུག་འོ་འདི་གི། ཁེ་ད་ང་ཚོ་ད་ལྟ་དེ་སླེབས་ས་ཡིན་པ། བིར་ཝ་ལ་སླེབས་ས་ཡིན་ཞེས་ལ་ཡོད། ཨ་ནི་ད་ལྟ་རྒྱབ་ལོགས་ལ་ང་ཚོ་སྒོར་གཞས་ག་ཅིག་ཤུཊ་བྱེད་དུ་ཡོད། མིའུ་ཟིག་བི་ཌིའོ་ལ་འོ་ར། ད་ལྟ་འོ་དེ་གཞས་དེ་ད་ལྟ་ང་ཚོ་ཊི་བེཊ་ད་ངེད་ཀྱི་གྲོགས་པོ་གི་ཡུ་ཊུབ་ཅེ་ནལ་ནང་སླེབས་རེད། ཊི་བེཊ་རྡོ་རྗེ་ཅེ་ནལ་ཡོད་རེད། ཨ་ནི་ཁོ་རང་ཅེ་ནལ་འདི་རེད། ཨ་ནི་རྗེས་ལ་ལྟ་རོགས་བྱེད་ར། ཉི་མ་ཁ་ཤས་ཤིག་བླུག་ཡ་ཡིན་ལ། ད་ལྟ་ཁོ་དང་པོ་ཉིད་ལ་ཨེ་ཌིཊ་བྱེད། ཉི་མ་གཅིག་གཉིས་ཙམ་ལ་བླུག་ཐུབ་ཁོ་རེད། དེ་རིང་གཟའ་ག་རེད། དེ་རིང་གཟའ་ཟླ་བ་ར། མིག་དམར་མིན་ན་ལྷག་པ་བླུག་ཐུབ་ཁོ་རེད་ཡ། དེ་behind the scene། ལེ། ག་ལེ་ཡོད་ད་སྙིང་རྗེ། གཅིག་གཉིས་དེ་དོ་བ་ལ་སྤུ་གུ་ཡོད་རེད། ཨ་ཅག་ཡོད་རེད་ཁོ་རང་གི། ཨ་ནི་དེ་ཨར་ཊིསི་དགོན་པ་ལོ་ཀེ་ཤན་ཚང་མ་དེ་མེ་ཀབ་ཨར་ཊིསི་ད་ཚང་མ་ཡོད་རེད་ར། ཨོ་ཁེ། ཨ་ནི་བརྙན་ཐུང་གཟིགས་རོགས་བྱེད། སབ་པོར་བྱེད་རོགས་བྱེད། ཁོ་རང་ཚོ་ཚོའི་ཡུ་ཊུབ་ཅེ་ནལ་ལ། ཨ་ནི་མོ་རང་གི་བྱས་པའི་ཆུང་ངུ་མོ་རང་པའི་ཡུ་ཊུབ་ཡོད་རེད། འོ་དེ་ལ་སབ་སི་ཀ་རབ་བྱེད་རོགས་བྱེད། ཅེ་ནལ་དེ་ཡོད་རེད། ཆུང་ངུ་ས་མན་ཐ་རེད་ཅིག་རེད། དེ་ལྟ་རོགས་བྱེད་ར།